ཟླ་བ་འདིའི་ཚེས་14་ཉིན་རྡ་ས་གངས་སྐྱིད་གྲོས་ཚོགས་ཚོགས་ཁང་དུ་སྐབས་17་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་དུས་གཉིས་པ་དེ་འགོ་འཛུགས་བྱས་ཡོད་པ་དང་། ཉིན་ལྔ་རིང་གི་གྲོས་ཚོགས་ཚོགས་དུས་དེ་ནི་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་2020་དང་2021་ལོའི་ལས་བསྡོམས་ཀྱི་སྐོར་ཡིན་འདུག་ཐེངས་འདིའི་ལས་བསྡོམས་ཚོགས་འདུ་དེ་སྤྱི་ཚོགས་ཀྱི་གནས་སྟངས་འདྲ་མིན་རྐྱེན་གྱིས་ད་བར་ཚོགས་མ་ཐུབ་པའི་སྐོར། ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་ནས་ངོ་སྤྲོད་གནང་སོང་། དེ་རིང་སྐབས་17་གྱི་གྲོས་ཚོགས་ཚོགས་དུས་གཉིས་པའི་ཐོག་ལ་ཆིབས་བསྒྱུར་བསྐྱངས་མཁན་དཔལ་ལྡན་སྲིད་སྐྱོང་མཆོག་གིས་དབུས་དཔལ་ལྡན་བཀའ་བློན་རྣམ་པ་དང་། དེ་ག་ནང་བཞིན་གྱི་དཔལ་ལྡན་ཚོགས་གཙོ་གཞོན་པ་མཆོག་གིས་དབུས་བཀུར་འོས་སྤྱི་འཐུས་རྣམ་པ་ཡོངས་ལ་ཐོག་མར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨ་ནི་དེ་རིང་ང་ཚོ་གྲོས་ཚོགས་ཚོགས་དུས་གཉིས་པའི་གི་ཚོགས་མི་ནང་ལོགས་ནས་སྤྱི་འཐུས་གཅིག་ཙམ་མ་གཏོགས་སྤྱི་འཐུས་ཚང་མ་མཉམ་ཞུགས་ཞུ་ཐུབ་ཡོད་ཟེར་ནས་དེ་སྙན་སེང་ཞུ་ཡ་ཡིན། ཨ་ནི་དེ་རིང་ང་ཚོ་གྲོས་ཚོགས་ཚོགས་ཐེངས་གཉིས་པའི་གི་ད་ལས་རིམ་ལྟ་བུ་ཡིན་ན། དང་པོ་དེ་ང་ཚོ་ད་མྱ་ངན་གུས་འདུད་ཀྱི་གྲོས་ཆོད་ཁག་ཅིག་ནི་ད་ག་ནང་བཞིན་གྱི་གདུང་སེམས་མཉམ་སྐྱེད། ཨ་ནི་ལས་བསྡོམས་སྤྱི་ཡོངས་ཀྱི་དེ་འདྲ་འདྲ་ཆགས་ཀྱི་ཡོད། ཨ་ནི་མྱ་ངན་གུས་འདུད་ཀྱི་གྲོས་ཆོད་ནང་ལོགས་ལ་ད་ཉེ་ཆར་ཕྱི་ཟླ་2་པའི་གི་ཚེས་25་ལ་བོད་ནང་ལ་ད་གཞས་པ་ཚེ་དབང་ནོར་བུ་གིས་རང་ལུས་མེར་སྲེག་བཏང་ནས་ད་ལྟའི་ཆ་ལ་ཁོང་འདས་གྲོངས་སུ་ཕྱིན་པ་གསལ་པོ་ཤེས་རྟོགས་ཡོང་གི་འདུག་ནི་ཁོང་གི་ཆེད་དུ་མྱ་ངན་གུས་འདུད་ཀྱི་གྲོས་ཆོད་གཅིག་དང་། ད་ག་ནང་བཞིན་གྱི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་གཤིན་པའི་གི་ནི་གྲོགས་པོ། ནི་དེ་ག་ནང་བཞིན་གྱི་བོད་དོན་གྱི་ཐོག་ལ་ཡང་རྒྱབ་སྐྱོར་གནང་མཁན་ཡེ་ཤུ་གི་བླ་ཆེན་བི་ཤོབ་ཌེ་སི་མོན་ཊུ་ཊུ་མཆོག་སྐུ་ཚེ་འཕེན་པ་རྫོགས་པ་དེའི་ཆེད་དུ་ང་ཚོ་མྱ་ངན་གུས་འདུད་ཀྱི་གྲོས་ཆོད་ཅིག་འཁོད་ཡོད། དེ་ག་ནང་བཞིན་གྱི་ང་རང་ཚོ་གནས་ཡུལ་མངའ་སྡེ་གཞུང་གི་ད་བློན་ཆེན་སྤྱི་ཁྱབ་བློན་ཆེན་ཟུར་པ་སྐུ་ཞབས་ར་ཇ་བིར་བྷ་དུར་སིང་། དངོས་གནས་བྱས་ན་ད་ཁོང་གྲོངས་ནས་གང་ལ་གང་འཚམ་དུས་ཚོད་རིང་པོ་ཆགས་རེད། ང་ཚོ་གྲོས་ཚོགས་ཚོགས་དུས་དང་པོའི་སྐབས་སུ་མྱ་ངན་གུས་འདུད་ཀྱི་གྲོས་ཆོད་འཁུར་དགོས་པའི་གནས་སྟངས་ཆགས་བསྡད་འདུག་ན་སྐབས་དེ་དུས་ང་ཚོ་དྲན་གསོ་ཞུ་ཡ་དང་དེ་འདྲ་གི་ཐོག་ནས་བྱུང་མེད་པ་གནས་སྟངས་དེ་འདྲ་ཆགས་བསྡད་ཤག་ནི་དེ་ཡིན་དུས་དེ་རིང་ང་ཚོ་འདི་ཁོང་ལ་ནི་མྱ་ངན་གུས་འདུད་ཀྱི་གྲོས་ཆོད་ཅིག་འཁུར་ཡ་གནས་སྟངས་འདུག་ཟེར་ཡིན། ནི་དེ་ག་ནང་བཞིན་གྱི་སྤྱི་འཐུས་ཚོགས་གཞོན་ཟུར་པ་ཁྲི་འདུ་དཔོན་འཆི་མེད་རྣམ་རྒྱལ། ནི་དེ་ག་ནང་བཞིན་གྱི་ང་ཚོ་སྤྱི་འཐུས་ཟུར་པ་ནི་འབྲོག་མི་ཚེ་བརྟན་ནོར་བུ་ལགས། ནི་ཁོང་རྣམ་པ་གི་ཆེད་དུ་མྱ་ངན་གུས་འདུད་གྲོས་འཆར་རིམ་པ་ཅིག་ཡོང་གི་ཡོད་ཟེར་ནས་དེ་ཅིག་ཞུ་ཡ་ཡིན། ནི་དེ་ག་ནང་བཞིན་གྱི་ད་ང་ཚོ་ལས་རིམ་གལ་ཆེ་བ་གཅིག་ལ་ད་བོད་ནང་གི་ཛ་དྲག་གནས་སྟངས་ཀྱི་ཐོག་ལ་གདུང་སེམས་མཉམ་སྐྱེད་གྲོས་ཆོད་གྲོས་འཆར་ཞིག་ད་ང་ཚོ་ཕྱི་ལོ་2008་ནས་བཟུང་སྟེ་ད་ལྟ་བར་དུ་ད་གདུང་སེམས་མཉམ་སྐྱེད་ཀྱི་གྲོས་ཆོད་གྲོས་འཆར་དེ་ད་ཚོགས་དུས་དང་པོའི་ཐོག་ལ་ད་རྟག་པར་ཡོང་བསྡད་གནས་སྟངས་ཆགས་བསྡད་རེད། འདིའི་ནང་དོན་དེ་ཚོ་ད་ཧ་ཅང་གི་གལ་ཆེན་པོ་ཆགས་བསྡད་རེད། རྒྱལ་སྤྱི་གི་ཆབ་སྲིད་ཀྱི་ཐོག་ནས་ཡིན་ན་འདྲ། ནས་རྒྱ་ནག་གི་གནས་སྟངས་ཀྱི་ཐོག་ནས་ཡིན་ན་འདྲ། ལྷག་པར་དུ་ད་བོད་ནང་གི་གནས་སྟངས་ཀྱི་ཐོག་ནས་འགྲོ་བ་མིའི་ཐོབ་ཐང་རེད། ནས་དེ་ག་ནང་བཞིན་གྱི་ཁོར་ཡུག་རེད། ཆབ་སྲིད་བཙོན་པའི་གི་གནས་སྟངས་སྐོར་རེད། ནས་དེ་ནང་བཞིན་གྱི་ད་ཅིག་བོད་ཀྱི་གཞི་རྩའི་གི་རང་དབང་གི་གནས་བབ་མང་པོ་ཅིག་དེའི་ཐོག་ནས་ད་ང་ཚོ་གླེང་སློང་ཡོང་དགོས་པ་རེད། དེ་འདི་བཀུར་འོས་སྤྱི་འཐུས་མང་པོ་ཅིག་གིས་དེའི་ཐོག་ལ་ཏན་ཏན་གྱི་ཐུགས་སྣང་གནང་དགོས་རེད་ལ། ང་ཚོ་དེ་གལ་ཆེན་པོ་ཅིག་ཆགས་བསྡད་ཡོད་ཟེར་ནས་དེ་ཅིག་སྙན་སེང་ཞུ་བ་ཡིན། ད་དེ་རིང་ང་ཚོ་ལས་རིམ་དུས་ཚོད་མང་བ་བཏང་ས་དེ་ད་ལས་བསྡོམས་ཀྱི་གྲོས་ཚོགས་ཆགས་བསྡད་རེད། ད་རྩ་བའི་ལས་བསྡོམས་དེ་བཀའ་ཤག་གོང་མའི་གི་ལས་བསྡོམས་ཆགས་བསྡད་རེད། ཡིན་ན་ད་ང་ཚོ་བར་སྐབས་ང་རང་ཚོ་སྤྱི་ཚོགས་ཀྱི་གནས་སྟངས་གཅིག་གི་ཐོག་ནས་ད་དེ་ད་ལྟ་བར་དུ་དེ་སྐྱོང་མ་ཐུབ་པའི་གནས་སྟངས་ཆགས་བསྡད་རེད། དེ་ནི་ད་ང་ཚོ་གི་འགྲོ་སྟངས་ཀྱི་ཐོག་ནས་ད་འདི་ཡང་གྲོས་ཚོགས་ཀྱི་ལས་རིམ་དང་འབྲེལ་བ་ཆགས་བསྡད་དེ་ང་ཚོ་འདི་གཙང་མ་འདྲ་བོ་ཞིག་ཡོང་ཐུབ་ན་བསམ་ནས་ནི་ང་ཚོ་དེ་རིང་གི་ལས་བསྡོམས་གྲོས་ཚོགས་དེ་དུས་ཚོད་ཐུང་ཐུང་གཅིག་ནང་ལོགས་ལ་ང་ཚོ་གཙང་མ་བཟོ་ཐུབ་ཡག་གི་འབད་བརྩོན་ཞུས་ནས་དེ་གནང་ཡོང་བ་ཅིག་རེད། དེ་ཡིན་དུས་ལས་བསྡོམས་དེ་ད་ཕྱི་ལོ་2020་དང་21་གི་ལས་བསྡོམས་ཆགས་བསྡད་རེད། ཨ་ནི་ལྷན་ཁང་ཁག་བདུན་གྱི་ལས་བསྡོམས་ཕེབས་ཀྱི་ཡོད་རེད། དེ་ཚོའི་ཐོག་ལ་ང་ཚོ་ད་དྲི་བ་དྲིས་ལན་རེད། ཨ་ནི་གསལ་བཤད་ཞུ་དགོས་ཡ་རེད། དེ་འདྲས་ཡོང་བསྡད་ཡ་ཅིག་གནས་སྟངས་གཅིག་དང་། ཨ་ནི་ད་ང་ཚོ་གྲོས་ཚོགས་གཞུག་མ་དེ་ཁོ་དུས་ཚོད་མི་རིང་བ་ཅིག་ལ་སླེབས་འོང་དུས་འོང་སྤྱི་ཡོངས་ཀྱི་ཅིག་ད་འདིའི་བཀའ་ཤག་གི་ཕྱག་ལས་གནང་ཕྱོགས་དང་འབྲེལ་བ་དེ་འདྲའི་ཐོག་ནས་འོང་གླེང་སློང་ཞུ་ཡ་གི་གོ་སྐབས་ལས་ཁུངས་གོ་རིམ་བཞིན་དུ་ཡོང་གི་ཡོད་རེད། ནི་དེ་ཡིན་དུས་དེ་ཚོ་དེ་བཀུར་འོས་སྤྱི་འཐུས་རྣམ་པ་གིས་མཁྱེན་པ་གནང་དགོས་ཡ་གི་གལ་ཆེ་གཅིག་དེ་འདྲ་ཅིག་ཡིན། ཨ་ནི་ད་ང་རང་ཚོ་བར་སྐབས་ཆབ་སྲིད་ཀྱི་གནས་སྟངས་ཅིག་རེད། ཆབ་སྲིད་ཀྱི་གནས་སྟངས་ཐོག་ལ་ད་ང་ཚོ་ཉེ་ཆར་སྤྱི་འཐུས་ལྷན་ཚོགས་ཀྱི་གསུམ་བཅུའི་དུས་དྲན་གྱི་གསུང་བཤད་ཕེབས་ཚར་ཚར་རེད། ཨ་ནི་ད་ག་ནང་བཞིན་གྱི་འཛིན་སྐྱོང་བཀའ་ཤག་གི་གསུང་བཤད་ཕེབས་ཚར་ཚར་རེད། དེ་ཡིན་དུས་ད་ལྟ་སྤྱི་འཐུས་ལྷན་ཚོགས་ཀྱི་གདུང་སེམས་མཉམ་སྐྱེད་ཀྱི་གྲོས་ཆོད་དེ་ཞུ་ལས་ཡོང་གི་ཡོད་རེད། ད་ཆབ་སྲིད་ཀྱི་གནས་སྟངས་མང་པོ་ཅིག་ང་རང་ཚོ་གི་གནས་བབ་དང་འབྲེལ་བའི་ཐོག་ནས་དེ་འདྲ་ཡོང་བསྡད་ཀྱི་གནས་སྟངས་ཆགས་བསྡད་རེད། ཡིན་ན་ཡང་ད་ང་ཚོ་དེ་གྲོས་ཚོགས་ཀྱི་དང་པོ་ཅིག་ལྷང་ཙམ་ཅིག་ཞུ་དགོས་ཡ་གཅིག་ལ། ད་ང་ཚོ་ཉེ་ཆར་ཁམས་བྲག་འགོ་གི་གནས་སྟངས་ཧ་ཅང་ཛ་དྲག་ཆེ་བའི་གནས་སྟངས་དེ་འདྲ་ཆགས་བསྡད་འདུག་ཐུབ་པའི་སྐུ་བརྙན་གཏོར་ཡ། བྱམས་མགོན་གྱི་སྐུ་བརྙན་གཏོར་ཡ། གུ་རུའི་སྐུ་བརྙན་གཏོར་ཡ། ཨ་ནི་དེ་ག་ནང་བཞིན་གྱི་མཆོད་མེ་ལྷ་ཁང་། ཨ་ནི་དེ་ག་ནང་བཞིན་གྱི་དེ་དང་འབྲེལ་ཆགས་ཀྱི་མི་མང་པོ་ཅིག་བཀག་ཉར་དང་འཛིན་བཟུང་བྱས་ཡ་གི་གནས་སྟངས་ད་ལྟ་ཡིན་ན་ཡང་ད་འགྲོ་བསྡད་ཡ་གི་གནས་སྟངས་དེ་འདྲ་ཆགས་བསྡད་ཤག་ནི་དེ་ག་ནང་བཞིན་གྱི་ང་ཚོ་རྩོམ་པ་པོ་གྲགས་ཅན་སྒོ་ཤེས་རབ་རྒྱ་མཚོ་ལགས། ད་ཁོང་རང་བོད་ཀྱི་བསྟན་སྲིད་དང་འབྲེལ་བའི་ཐོག་ནས་ཕྱག་ལས་ཤུགས་ཆེན་པོ་གནང་ཡོད་རེད། ནི་དེ་ག་ནང་བཞིན་གྱི་ཅིག་རྩོམ་གྱི་ཐོག་ནས་ཡིན་ན་འདྲ། ཨ་ནི་གསུང་བཤད་གནང་ཡག་གི་ཐོག་ནས་ཡིན་ན་འདྲ། གང་ལྟར་ང་ཚོ་སྤྱི་ཚོགས་ནང་ལོགས་ལ་ནུས་པ་ཐོན་མཁན་གྱི་གནད་ཡོད་ཀྱི་མི་སྣ་ཆགས་བསྡད་རེད། དེ་ལ་ཡང་རྒྱ་མི་གིས་ད་མ་ཉེས་ཁ་གཡོག་གི་ཐོག་ནས་འཛིན་བཟུང་བྱས། ད་ལོ་10་གི་ཁྲིམས་ཐག་བཅད་བསྡད་ཡག་གི་གནས་སྟངས་དེ་འདྲ་ཆགས་བསྡད་ཀྱི་འདུག་ཨ་ནི་ད་ག་ནང་བཞིན་གྱི་ད་ད་གིན་གོང་དུ་ཞུས་མ་ཐག་པ་ཡིན། ནི་ལྷ་ས་གི་ད་པོ་ཏཱ་ལ་མདུན་ཐང་དུ་ད་ལྟ་གཞས་པ་ཚེ་དབང་ནོར་བུ་ལགས་ཀྱིས་རང་ལུས་མེར་སྲེག་བཏང་ཡག་གི་གནས་སྟངས་དེ་འདྲ་ཆགས་བསྡད་ཀྱི་འདུག་ཨ་ནི་ད་ག་ནང་བཞིན་ད་གསུམ་བཅུའི་དུས་དྲན་གཡས་གཡོན་གྱི་ནང་ལོགས་ལ་བོད་ནང་ལོགས་ལ་བཀག་སྡོམ་དང་ཛ་དྲག་གི་གནས་སྟངས་ཧ་ཅང་གི་ད་ཤུགས་ཆེན་པོ་རེད་ཤག་དེ་འདི་དེ་ཚོ་ཐོག་ང་ཚོ་གི་ཐུགས་དྲན་གསོ་ཐུབ་དགོས་ཡ་དང་། ད་དེ་དང་འབྲེལ་བའི་ཐོག་ནས་ཨ་ནི་རྒྱལ་སྤྱིའི་ཆབ་སྲིད་ཀྱི་གནས་སྟངས་ལ་ཡིན་ན་ཡང་འགྱུར་བ་ཤུགས་ཆེན་པོ་འགྲོ་དགོས་པ་རེད། ད་ང་རང་ཚོ་གི་ཅིག་མཐོང་བསྡད་ཡ་དང་རིག་བསྡད་ཡ་གི་གནས་སྟངས་ཆགས་བསྡད་རེད། དེ་ག་ནང་བཞིན་གྱི་རྒྱལ་སྤྱིའི་ཆབ་སྲིད་ཀྱི་གནས་སྟངས་ལ་འགྱུར་བ་འགྲོ་བ་ནང་བཞིན་གྱི་རྒྱ་ནག་གི་ཆབ་སྲིད་ལ་ཡང་རང་བཞིན་གྱི་ཅིག་ཤུགས་མ་ཐུག་གི་ཅིག་འབྲེལ་བ་ཆགས་བསྡད་ཡ། དེ་འདྲའི་འགྱུར་བ་འགྲོ་དགོས་ཡ་གི་གནས་སྟངས་དེ་འདྲ་ཆགས་བསྡད་རེད། ཡིན་ན་ད་རྒྱ་ནག་གི་ཆབ་སྲིད་ཀྱི་ད་ལྟའི་གི་དབང་འཛིན་པའི་གནས་སྟངས་དེ་ཚོ་ད་ཕྱི་ལོ་2022་ནང་ལོགས་ལ་ད་འགྱུར་བ་འགྲོ་མཁན་རིགས་གཅིག་ཡོང་གི་ཡོད་རེད། འགྱུར་བ་མ་འགྲོ་མཁན་ད་མུ་མཐུད་ནས་ཅིག་གཙོ་འཛིན་རྣམ་པ་བསྡད་ཀྱི་རེད་ཟེར་ཡ་གི་གླེང་སློང་ཡོང་གི་ཡོད་རེད། ད་དེ་འདྲས་ཀྱི་ཐོག་ནས་འོ་རྒྱ་ནག་ནང་གི་དཔལ་འབྱོར་གྱི་གནས་སྟངས་རེད། ཆབ་སྲིད་ཀྱི་གནས་སྟངས་རེད། འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་རེད། དེ་ཚོའི་ཐོག་ལ་ཨ་ནི་ང་ཚོ་ཐུགས་སྣང་གནང་ནས་དེ་དང་འབྲེལ་བའི་ཐོག་ནས་ང་ཚོ་བོད་ནང་གི་གནས་སྟངས་དེ་འོ་རྒྱལ་སྤྱིའི་ནང་ལོགས་ལ་ཅིག་ཞུ་གཏུག་གནང་དགོས་ཡ། ཨ་ནི་བོད་མི་མི་སྒེར་སོ་སོའི་ངོས་ནས་ཨ་ནི་དེ་དང་འབྲེལ་བའི་ཐོག་ནས་ཅིག་ཞུ་གཏུག་གི་ལས་འགུལ་ཡིན་ན་འདྲ། སོ་སོ་གི་གདུང་སེམས་མཉམ་སྐྱེད་ཀྱི་ལས་འགུལ་ག་རེ་སྤེལ་དགོས་ཡ་ཡིན་ན་ཡང་ཁོ་སྐབས་དང་དུས་དང་འཚམ་པ་ཅིག་ཡོང་ཐུབ་དགོས་ཡ་དེ་ང་ཚོ་ངོས་ནས་ཅིག་གོ་སྐབས་དེ་ཟིན་ཐུབ་དགོས་ཡ་གི་གནས་སྟངས་གལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཀྱི་འདུག་དེ་ནི་དེ་འདྲའི་གི་ཐོག་ནས་དེ་རིང་ལྷང་ཙམ་ཞུ་ན་བསམ་སོང་། ཨ་ནི་དེ་ག་ནང་བཞིན་གྱི་ད་འདས་པའི་གི་དུས་ཚོད་ནང་ལོགས་ལ་གནད་དོན་ཆེ་ཁག་གསུམ་འདྲ་བོ་ཅིག་དེ་རྣམ་པ་ཚོ་ལ་དྲན་གསོ་ཞུ་ཡ་གི་བསམ་བློ་འདྲ་བོ་ཅིག་བྱུང་། ཨ་ནི་དང་པོ་དེ་ལ་ག་རེ་ཡིན་ཞུས་པ་ཡིན་ན། ང་ཚོ་ཕྱི་ཟླ་12་ནང་ལོགས་ལ་ད་ལྟ་ང་ཚོ་ཧི་མ་ཅལ་གྱི་ཏ་པོ་ཝན་ལ་ཧི་མ་ཅལ་གྲོས་ཚོགས་འཚོགས་ཡོད་རེད། སྐབས་དེ་དུས་ཧི་མ་ཅལ་ཤིང་ནགས་བློན་ཆེན་ར་ཀེཤ་པ་ཏི་ནི་ཡ་གིས་ང་ཚོ་གྲོས་ཚོགས་ཀྱི་ཚོགས་གཙོ་རེད། ཨ་ནི་བཀུར་འོས་སྤྱི་འཐུས་རྒྱུན་ལས་རྣམ་པ་རེད། ཨ་ནི་རྡ་རམ་ས་ལ་ཡོང་མཁན་གྱི་སྤྱི་འཐུས་རྣམ་པ་རེད། ཅིག་མི་སྒེར་ཧི་མ་ཅལ་གྱི་གྲོས་ཚོགས་ནང་ལོགས་ལ་མགྲོན་འབོད་ཞུ་ཡ། ཨ་ནི་མགྲོན་འབོད་གནང་བ་ཙམ་མ་ཟད་གྲོས་ཚོགས་ནང་ལོགས་ལ་ཕར་གདན་འདྲེན་ཞུས་ནས་གང་ལྟར་ང་ཚོ་ཅིག་ཚང་མ་ངོ་སྤྲོད་གནང་ནས། ད་ཁོ་རང་ཚོ་གྲོས་ཚོགས་ས་གནས་གྲོས་ཚོགས་ཀྱི་ད་མངའ་སྡེ་གྲོས་ཚོགས་ཀྱི་ནང་ལོགས་ལ་ཚང་མ་འགྲེལ་བཤད་གནང་ཡ་དང་། ནི་དེ་ག་ནང་བཞིན་གྱི་ད་ཆབ་སྲིད་ཚོགས་པ་གཞུང་འཛིན་ཚོ་ཆབ་སྲིད་ཚོགས་པ་ཡིན་ན་འདྲ། ཕྱོགས་འགལ་གྱི་ཆབ་སྲིད་ཚོགས་པ་ཡིན་ན་འདྲ། ང་རང་ཚོ་ལ་ཅིག་ཚང་མ་གི་ཅིག་རྒྱབ་སྐྱོར་གྱི་ཐོག་ནས་ཕྱག་བརྡབ་ཡ། ཨ་ནི་ང་ཚོ་མཉམ་དུ་གསོལ་ཚིགས་མཆོད་ཡ་དང་། ཨ་ནི་དེ་ག་ནང་བཞིན་གྱི་སྐུ་པར་སྦྱར་ཡ། ཨ་ནི་དེ་ཚོ་དེ་ཞེ་པོ་ཅིག་ད་ང་ཚོ་འདས་པའི་ལོ་རྒྱུས་ནང་ལོགས་ལ་ད་ཅིག་གང་ལ་གང་འཚམ་ཅིག་ད་ཅིག་རྩ་བའི་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རྗེ་བཀའ་དྲིན་རེད། ཨ་ནི་དེ་ག་ནང་བཞིན་ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་མཛད་གཙོ་རྣམ་པ་གིས་ཐུགས་འགན་བཞེས་པའི་ཐོག་ནས་ད་ང་ཚོ་འབྲེལ་བ་དེ་ཅིག་ཏོག་ཙམ་ཤུགས་ཆེ་རུ་འདྲ་བོ་ཅིག་གང་ལྟར་གནས་བབ་དེ་ད་ཕན་ཚུན་གྱི་ཆེ་མཐོང་དང་ལྡན་པའི་ཐོག་ནས་ད་ང་རང་ཚོ་ཅིག་བོད་དོན་བདེན་མཐའ་མ་གསལ་བར་དུ་ད་གནས་དགོས་དུས་ཁོ་ཆེ་མཐོང་དང་ལྡན་པའི་ཐོག་ནས་གནས་ཐུབ་པ་ཡིན་ན། ནི་ང་རང་ཚོ་ངོས་ནས་ཡང་ཁོ་གནས་བབ་དེ་ཁོ་ག་ལབ་རེད། སྲུང་སྐྱོབ་བྱེད་ཐུབ་ཡ། ཨ་ནི་སྤྱི་ཚོགས་གཞན་གྱི་ནང་ཡང་ང་རང་ཚོ་ལ་ཆེ་མཐོང་སླེབས་ཐུབ་ཡ་དེ་འདྲས་ཀྱི་གནས་སྟངས་གལ་ཆེན་པོ་ཡིན་དུས། ཨ་ནི་དེ་རིང་འདི་ཤིང་ནགས་བློན་ཆེན་མཆོག་རེད། ཨ་ནི་མངའ་སྡེ་གི་གྲོས་ཚོགས་ཚོགས་གཙོ་རེད། ཨ་ནི་འབྲེལ་ཡོད་ཚང་མ་ལོ་ལ་ཡ་དངོས་གནས་བསྐྱར་དུ་ཐུགས་རྗེ་ཆེ་ཞུ་ཡ་གི་དེ་གི་གོ་སྐབས་ཅིག་གནང་བསམ་སོང་། ཨ་ནི་དེ་ག་ནང་བཞིན་གྱི་གནད་དོན་གཉིས་པ་དེ། རྩ་བའི་ང་ཚོ་གྲོས་ཚོགས་ཀྱི་བོད་དོན་རྒྱབ་སྐྱོར་ཚོགས་པ་ད་ལུང་པ་ཕལ་ཆེར་ཧ་ལམ་20ལྷག་ཙམ་ནང་གྲོས་ཚོགས་ཀྱི་བོད་དོན་རྒྱབ་སྐྱོར་ཚོགས་པ་བཙུགས་ཡོད་རེད། ཨ་ནི་དེ་ག་ནང་བཞིན་གྱི་ད་ང་རང་ཚོ་རྒྱ་གར་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པ་ནི་ད་བདུན་ཅུ་དོན་གྲངས་ནས་མར་འགོ་བཙུགས་ནས་སླེབས་བསྡད་གནས་སྟངས་ཆགས་བསྡད་རེད། ཡིན་ན་ཡང་བར་སྐབས་ད་ནད་ཡམས་དང་ཨ་ནི་ང་རང་ཚོ་གི་འོས་བསྡུ་དང་དེ་འདྲའི་གི་དུས་ཚོད་འཁེལ་ནས་ཤར་སོང་མ་ཐུབ་པ་དེ་འདྲའི་ཆགས་བསྡད་རེད། དེ་ཡིན་དུས་དེ་ནི་དེ་འདྲའི་གི་གོ་སྐབས་དེ་ད་ང་རང་ཚོ་མུ་མཐུད་ནས་ཅིག་མ་ཤོར་བ་ང་རང་ཚོ་སྲུང་སྐྱོབ་བྱེད་ཐུབ་དགོས་ཡ་གནས་སྟངས་ཆགས་བསྡད་དུས། ང་རང་ཚོ་རྒྱུན་ལས་ཀྱི་ཐོག་ནས་སྐུ་ཚབ་འཐུས་མི་ལྔ་མ་ཆེད་མངགས་ལྡི་ལི་ལ་ཕེབས་ནས་ང་ཚོ་གྲོས་ཚོགས་ཞུ་སྐུལ་གནང་ཡ། ཨ་ནི་དེའི་ཐོག་ནས་ཀྱི་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པ་སླར་གསོ་ཡོང་ཐུབ་ཡ་དང་མཉམ་དུ། ད་སྐབས་དེ་དུས་རྒྱ་ནག་གཞུང་ཚབ་ཀྱི་འབྲེལ་བ་ཡོད་མཁན་མི་སྣ་མང་པོ་ཅིག་ཡི་གེ་བཏང་། ཨ་ནི་དེ་དང་འབྲེལ་བའི་ཐོག་ནས་ད་རྒྱ་གར་གྱི་བརྒྱུད་ལམ་ཁག་མང་པོ་ནང་ལོགས་ལ་ད་གླེང་སློང་ཤུགས་ཆེན་པོ་དེ་འདྲ་ཆགས་བསྡད་རེད། ཨ་ནི་གནད་ཡོད་མང་པོ་ཅིག་གིས་ཐུགས་སྣང་གནང་དགོས་ཡ་གི་གནས་སྟངས་དེ་འདྲ་ཆགས་སོང་། ཨ་ནི་སྐབས་དེ་དུས་ང་ཚོ་གདན་འདྲེན་ཞུ་མཁན་ནང་ལོགས་བཅར་མཁན་རྒྱ་གར་གྱི་གྲོས་ཚོགས་འཐུས་མི་རྣམ་པ་གིས་གསུང་བཤད་གནང་ཡ། ཨ་ནི་དེ་ག་ནང་བཞིན་གྱི་རྒྱ་གར་ཕྱི་སྲིད་ལས་ཁུངས་ཀྱི་ཐོག་ནས་ཡང་ད་ཅིག་དྲི་བ་ལན་འདེབས་གནང་ཡ་དེ་འདྲ་གི་ཐོག་ནས་ང་རང་ཚོ་བོད་ཀྱི་བོད་དོན་གྱི་ཐོག་ལ་མུ་མཐུད་ནས་ད་རྒྱ་གར་གྱི་ཐོག་ནས་ཅིག་རྒྱབ་སྐྱོར་དེ་ཤུགས་ཆེ་རུ་ཡོང་ཐུབ་ཡ་ལ་ང་ཚོ་ངོས་ནས་འབོད་སྐུལ་ཞུ་ཐུབ་དགོས་ཡ་གཅིག་དང་། རྒྱ་གར་གཞུང་དང་མང་ཚོགས་གྲོས་ཚོགས་ཀྱི་ཐོག་ནས་ཡང་མུ་མཐུད་ནས་བོད་དོན་གྱི་ཐོག་ལ་ཐུགས་སྣང་གནང་ཐུབ་དགོས་ཡ་དེ་གལ་ཆེན་པོ་ཡིན་པའི་འདྲ་བོ་ཅིག་དེ་འདྲའི་གི་གོ་སྐབས་ཅིག་བསྐྲུན་སོང་བསམ་ས་གི་དེ་ཚོར་སྣང་ཅིག་བྱུང་། དེ་འདི་ང་རང་ཚོ་ད་རྒྱ་གར་གཞུང་ལྟ་བུ་ཡིན་ན་ང་རང་ཚོ་བོད་དོན་རྒྱབ་སྐྱོར་ལ་མེད་དུ་མི་རུང་བའི་གནས་སྟངས་ཆགས་བསྡད་རེད། རྩ་བའི་རྒྱལ་ཁབ་ལུང་པ་ཚང་མ་གལ་ཆེན་པོ་གཅིག་ལས་གཅིག་གལ་ཆེན་པོ་ཆགས་ཀྱི་ཡོད་རེད་དེ། རྒྱ་གར་གཞུང་དང་གྲོས་ཚོགས་དེ་ཧ་ཅང་གི་གལ་ཆེན་པོ་ཆགས་ཡོང་དུས་ང་རང་ཚོ་མ་འོངས་པ་ཡིན་ན་ཡང་དེ་འབྲེལ་ལམ་དམ་ཟབ་མཐུད་ཐུབ་ཡ་དང་ང་ཚོ་ཞུ་གཏུག་གནང་ཐུབ་དགོས་ཡ་དེ་གལ་ཆེན་པོ་རེད་ཤག་ཟེར་ནས་དེ་གཅིག་ཞུ་ཡ་ཡིན། ཨ་ནི་གནད་དོན་གསུམ་པ་དེ་ད་རྒྱ་གར་རྗེས་ལ་ད་ང་རང་ཚོ་བོད་དོན་རྒྱབ་སྐྱོར་ཤུགས་ཆེ་ཤོས་གནང་མཁན་ད་ཨ་རིའི་གཞུང་ཆགས་བསྡད་རེད། ཨ་རིའི་གཞུང་གི་ཁྲིམས་ཡིག་གཏན་འབེབས་གནང་ཡ། ཨ་ནི་དེ་ག་ནང་བཞིན་གྱི་ད་ད་ལྟ་ངས་ཞུ་དགོས་ཡ་གཙོ་བོ་དེ་ག་རེ་ཟེར་ན། ཨ་རིའི་གཞུང་གི་ད་དམིགས་བསལ་འབྲེལ་མཐུད་པ་ལྕམ་སྐུ་ཨུ་ཛ་ར་ཛེ་ཡ་མཆོག་བསྐོ་བཞག་གནང་ཡ། ཨ་ནི་ཁོང་གིས་ན་ཡང་ད་ཅིག་ང་རང་ཚོ་ཅིག་བོད་དོན་གྱི་ཐོག་ལ་རྒྱབ་སྐྱོར་མུ་མཐུད་ནས་གནང་གི་ཡོད་པ། དེ་ག་ནང་བཞིན་གྱི་ཨ་རིའི་གཞུང་གི་ཁྲིམས་ཡིག་གཏན་འབེབས་གཞིར་བཟུང་གི་ཐོག་ནས་ཨ་ནི་ཨ་རིའི་གཞུང་གི་ཡིན་ན་ཡང་ཅིག་བོད་དང་ཨ་ནི་རྒྱ་ནག་གི་བར་ལ་ད་ཅིག་འབྲེལ་མོལ་ཡོང་ཐུབ་ཡ་དང་། ཨ་ནི་བོད་ཀྱི་ཆོས་དང་རིག་གཞུང་སྐད་ཡིག་གོམས་གཤིས་ངོ་བོ་དེ་ཚོ་མ་བརླག་པའི་ཐོག་ནས་ཨ་རིའི་གཞུང་གི་ཡིན་ན་ཡང་མཐུན་འགྱུར་ཤུགས་ཆེན་པོ་གནང་གི་ཡིན་ཟེར་ནས་ཞལ་བཞེས་གནང་བ་གཞིར་བཟུང་གི་ཐོག་ནས་ང་ཚོ་སྐབས་དེ་དུས་ཕར་འཚམས་འདྲི་ཐུགས་རྗེ་ཆེ་ཞུ་གི་འཚམས་འདྲི་ཕུལ་ཡོད་རེད། ཨ་ནི་དེ་ལན་ནས་ཡིན་ན་ཡང་འཛིན་སྐྱོང་བཀའ་ཤག་ལ་ཡིན་ན་འདྲ་གྲོས་ཚོགས་ལ་ཡིན་ན་འདྲ་ལན་ཁ་གསལ་པོ་ཞེ་པོ་ཅིག་དེ་འདྲའི་ཚུར་གནང་ཡོད་རེད། དེ་འདི་དེ་རིང་འདི་གོ་སྐབས་བརྒྱུད་ནས་ཨ་རིའི་གཞུང་རེད། ཨ་ནི་དམིགས་བསལ་འབྲེལ་མཐུད་པ་ལྕམ་སྐུ་མཆོག་རེད། ཨ་ནི་རྣམ་པ་ཚོ་ལ་ཡང་ཅིག་འབྲེལ་ཡོད་ཚང་མ་ལོ་ལ་ཡང་ཐུགས་རྗེ་ཆེ་ཟེར་ཞུ་ཡ་གཅིག་དང་། ད་ང་རང་ཚོ་མ་འོངས་པ་གནས་སྟངས་དེ་ཚོ་གྲས་ང་ཚོ་མུ་མཐུད་ནས་ཨ་ནི་གོ་སྐབས་དེ་ཟིན་ཐུབ་དགོས་ཡ་དེ་གལ་ཆེན་པོ་རེད་ཤག་ཟེར་ནས་དེ་གཅིག་ཞུ་ཡ་ཡིན། ཨ་ནི་དེ་ག་ནང་བཞིན་གྱི་ད་ང་ཚོ་གྲོས་ཚོགས་ཀྱི་ལས་རིམ་ནང་ལོགས་ལ་ཆ་ཤས་བཞེས་ཤོག་ད་གྲོས་ཚོགས་ཀྱི་ཚོགས་མི་རྣམ་པ་རེད། གྲོས་ཚོགས་ཀྱི་ཚོགས་མི་རྣམ་པ་ཟེར་དུས་དེ་ནང་ལོགས་ལ་འཛིན་སྐྱོང་བཀའ་ཤག་རེད། བཀུར་འོས་གྲོས་ཚོགས་ཀྱི་འཐུས་མི་ཚང་མ་ཚུད་བསྡད་ཡོད་རེད། དེ་འདི་ད་ཁོ་གནད་དོན་མང་པོ་གི་ཐོག་ལ་གླེང་སློང་ཡོང་གི་ཡོད་རེད། གླེང་སློང་ཡོང་བའི་སྐབས་སུ་གཙོ་བོ་ང་ཚོ་ཚོགས་འདུའི་འགྲོ་ལུགས་ལས་དོན་བྱེད་ཕྱོགས་ཀྱི་སྒྲིག་གཞི་གཞིར་བཟུང་ཕེབས་དགོས་ཀྱི་ཡོད་རེད། ཡིན་ན་ཡང་བཀའ་མོལ་གསུང་ཕྱོགས་རེད། འོང་ཅེས་སྤྱི་ཚོགས་ཀྱི་གནད་དོན་དེ་འདྲའི་གྲོས་ཚོགས་ནང་འོང་གླེང་སློང་བྱེད་ཕྱོགས་ཀྱི་ཐོག་ནས་ཨ་ནི་མཚམས་རེ་འོང་ང་ཚོ་ཀྱི་ཚིག་ཇ་བེད་སྤྱོད་བཏང་སྟངས། ཨ་ནི་དེ་ག་ནང་བཞིན་གྱི་སྐུ་གཟུགས་ཀྱི་རྣམ་འགྱུར་སྟོན་སྟངས་དེ་ཚོ་དེ་ཏོག་ཙམ་ཐལ་ཆ་དེ་འདྲའི་ཡོང་གི་ཡོད་རེད། དེ་ཚོ་དེ་དེ་རིང་ང་ཚོ་ཐོག་མར་ནས་འབོད་སྐུལ་ཞུ་ཡ་ལ་ཨ་ནི་ང་ཚོ་ཚུལ་དང་མཐུན་པ་ཨ་ནི་ཚང་མ་གི་ཅིག་རྒྱུ་མཚན་དང་ལྡན་པ་ཡག་པོ་ཅིག་གནང་ཐུབ་ཡ་ལ་ང་ཚོ་འབོད་སྐུལ་ཞུ་གི་ཡོད། རྩ་བའི་གྲོས་ཚོགས་ཀྱི་ཆེ་མཐོང་དང་ཨ་ནི་གྲོས་ཚོགས་ཀྱི་ཅིག་བཟང་སྤྱོད་ཟེར་ཡ་དེ་ད་ཚོགས་གཙོ་ཚོགས་གཞོན་གཉིས་གཅིག་པུ་གིས་ཡོང་ཐུབ་ཡ་མེད་པའི་གནས་སྟངས་ཆགས་བསྡད་རེད། དེ་འདི་ཨ་ནི་བཀུར་འོས་སྤྱི་འཐུས་རེད། ཨ་ནི་འཛིན་སྐྱོང་བཀའ་ཤག་རེད། ཚང་མ་དང་འབྲེལ་བ་ཆགས་བསྡད་དུས་ཨ་ནི་ཚང་མ་གི་ཐོག་ནས་ཨ་ནི་ཁོ་ནུས་པ་མཉམ་སྤུངས་དང་ ཕྱར་གྲུ་མཉམ་འདེགས་གནང་རོགས་གྱིས་ཟེར་ནས་འབོད་སྐུལ་གྱི་ཚུལ་དུ་དེ་ཞུ་ཡ་ཡིན། ཨ་ནི་ངས་ཚོགས་གཙོ་གི་ཚོགས་འདུའི་དབུ་འབྱེད་ཀྱི་གཏམ་བཤད་དེ་ནས་མཇུག་བསྡུ་བ་ཡིན། ཨ་ནི་མཐའ་དོན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་པ་དང་། བོད་དོན་བདེན་མཐའ་མྱུར་དུ་གསལ་ཏེ་གཞིས་བྱེས་མཉམ་འཛོམས་ཀྱི་ཉི་མ་མྱུར་དུ་འཆར་བའི་སྨོན་འདུན་ཞུ་བ་ཡིན། བཀྲ་ཤིས་བདེ་ལེགས། ཐུགས་རྗེ་ཆེ། ཉམས་པ་སླར་གསོའི་ཚོགས་པའི་ཚོགས་མི་ཁག་ཅིག་གངས་སྐྱིད་སྤོ་ལོ་རྩེད་ཐང་དུ་ད་ལྟའི་ལས་གནས་ཐོག་ཡོད་པའི་ཁྲིམས་ཞིབ་པ་རྣམས་ཁྲིམས་མཐུན་མིན་པའི་དགོངས་པ་ཞུ་དགོས་སྐོར་འབོད་སྐུལ་ལས་འགུལ་སྤེལ་གྱི་འདུག། དེ་ཡང་བོད་མི་མང་སྤྱི་འཐུས་ལྷན་ཚོགས་སྐབས་16པའི་གྲོས་ཚོགས་ཚོགས་དུས་10པའི་ཐོག་བཙན་བྱོལ་བོད་མིའི་ཆེས་མཐོའི་ཁྲིམས་ཞིབ་པ་གསུམ་འཕོ་འགྱུར་བཏང་བའི་གྲོས་ཆོད་ཡིག་ཆ་ཨང་39པ་བཞག་རྗེས། ཁྲིམས་ཞིབ་པ་རྣམས་ལས་གནས་ནས་ཕྱིར་ཐོན་ཡོད་པ་ཡིན་ན་ཡང་། ཟླ་བ་གཉིས་ཙམ་གྱི་རྗེས་བསྐྱར་དུ་ལས་འཁུར་བླངས་ཡོད་པ་རེད། དེར་བརྟེན་སྐབས་17པའི་གྲོས་ཚོགས་འཐུས་མི་གསར་པའི་དམ་འབུལ་ཞུ་ཕྱོགས་དང་། གྲོས་ཚོགས་དུས་ཐོག་འཚོགས་མ་ཐུབ་པའི་དཀའ་ངལ་ཡང་བྱུང་ཡོད་པ་རེད། ལས་འགུལ་དེའི་སྐོར་རྡ་ས་ས་གནས་ཉམས་པ་སླར་གསོའི་ཚོགས་གཙོ་རྡོ་རྗེ་རྒྱལ་མཚན་གྱིས་གསར་འགོད་པར་ངོ་སྤྲོད་སྐབས། ལས་རིམ་འདི་ག་རེ་ཟེར་ན་ཆེས་མཐོ་ཁྲིམས་ཞིབ་ཁང་གི་ཁྲིམས་དཔོན་བཙོན་སྲུང་བ་གསུམ་གྱི་ཆེད་དུ་ལ་ཨ་ནི་ང་རང་ཚོ་དེ་ཉམས་པ་སླར་གསོ་གི་ནང་ནས་ཡང་ད་རེས་དེ་ཡང་ང་ཚོ་མི་མང་ཚང་མ་གིས་ཨ་ནི་རྒྱབ་སྐྱོར་གནང་བཞིན་དེ་ཡང་ཞུ་དགོས་པའི་རྒྱུ་མཚན་དེ་ག་ཡིན་ཟེར་ན་ང་ཚོ་ཆེས་མཐོ་ཁྲིམས་ཞིབ་ཁང་གི་ཨ་ནི་ཁྲིམས་དཔོན་བཙོན་སྲུང་བ་གསུམ་དེ་ཨ་ནི་ང་ཚོ་ད་ལྟ་དེ་སྐབས་16གི་ཨ་ནི་ང་ཚོ་སྤྱི་འཐུས་གསུམ་ཆ་གཉིས་ཀྱི་ཡ་གོང་བུ་ལ་བཏང་བཞག་པ་དེ་ཁོ་རང་ཚོ་གི་ངོས་ལེན་བྱས་ནས་ཟླ་བ་གཉིས་ཀྱི་རྗེས་ལ་ཡང་བསམ་བློ་ལ་འགྱུར་བ་ཞིག་ཐེབས་ནས་ཨ་ནི་ཁོ་རང་ཚོ་ཡང་ཡང་བསྐྱར་དེ་འདྲའི་ཞིག་བཞུགས་ཡོད་པ་སོང་ཙང་ཨ་ནི་འདི་རྩ་བ་ཉིད་ནས་ཁྲིམས་མཐུན་དང་འགྲིག་གི་མི་འདུག་ཟེར་ནས་ང་ཚོ་ཚང་མས་ཀྱི་ད་ལྟ་རེ་འབོད་ཞུ་ཡས་དེ་ལ། གྲོས་ཆོད་ད་ལྟ་ང་ཚོ་སྐབས་16པའི་སྐབས་དེ་ལ་གྲོས་ཆོད་ཡིག་ཆ་ཨང་39ཅིག་ཡོད་རེད། གྲོས་ཆོད་39དེ་ཨ་ནི་ང་རང་ཚོ་ཐག་གཅོད་གནང་རོགས་གནང་ཞུ་ཡས་དང་གཅིག། ཨ་ནི་འདིའི་སྒང་ལ་ད་རེས་ཀྱི་ཨ་ནི་མཐུན་བྱས་ནས་སྤྱི་ཟླ་ང་རང་ཚོ་གསུམ་པའི་གི་ཚེས་14ཉིན་ཀ་དེ་ལ་སྤྱི་འཐུས་རྣམ་པ་ཚོ་ཡང་འཛོམས་ཡོད་པ་སོང་ཙང་ཨ་ནི་སྤྱི་འཐུས་རྣམ་པ་ཚོ་ལ་ད་རེས་སྐབས་16གི་སྐབས་དེ་ག་ལ་ད་ལྟ་གྲོས་ཆོད་39དེ་མཇུག་སྐྱོང་གནང་རོགས་གནང་ཞུ་ཡས་དང་གཅིག། ཨ་ནི་མི་མང་རྣམ་པ་ཚོ་ཚང་མ་ལ་རྒྱབ་སྐྱོར་གནང་ཡས་ཚང་མ་ལ་ཨ་ནི་ཐུགས་རྗེ་ཆེ་ཞུ་ཡས་དང་གཅིག་གཉིས་ཡིན་ལགས། དེ་འདྲ་ཟིན་ལགས། ཨ་ནི་ད་ལྟ་རྒན་ལགས་ཁྱེད་རང་རྣམ་པ་འདིའི་ནང་ལ་ད་ལྟ་ཁྱོན་བསྡོམས་མི་ག་ཚོད་ཙམ་ཞིག་ཡིན་ན། ང་ཚོ་ད་ལྟ་ཁྱོན་བསྡོམས་ནས་འདིའི་ནང་ལ་ཨ་ནི་མི་གྲངས་17 18ཅིག་ཡོད་རེད་བ། བྱས་ཙང་འདི་ཉིན་གང་ཡིན་ཟེར་ན་སྤྱི་བཏང་གི་ད་ཅིག་ཐག་རིང་པོ་ནས་བལ་ཡུལ་ནས་ཡོང་བསྡད་མཁན་དེ་འདྲས་ཡོད། ཁོ་རང་ཚོ་ཨ་ནི་འདི་ནང་བཞིན་ཅིག་ང་ཚོ་མཚོ་པད་མ་རེད། ཨ་ནི་འདི་ལ་ཨ་ནི་ལྡི་ལི་ནས་ཕེབས་བསྡད་ཀྱོག་དང་དེ་འདྲས་མང་པོ་ཅིག་ཡོད་ལ། ཨ་ནི་བྱས་ཡིན་པ་སོང་ཙང་ང་ཚོ་གང་ཚ་ཆེས་མཐོ་ཁྲིམས་ཞིབ་ཁང་གི་ཁྲིམས་དཔོན་བཙོན་སྲུང་བ་བསྡད་བཞག་མཁན་གྱི་སྔས་མ་གི་ད་ལྟ་ང་ཚོ་བསོད་ནམས་ནོར་བུ་དྭགས་པོ་ཁོ་རང་རྒན་ཡོལ་ལ་ཕེབས་པ་རེད་དེ། ཡིན་ན་ཡང་ང་ཚོ་དེ་ཁྲིམས་མཐུན་དང་མཐུན་པའི་གི་རྒན་ཡོལ་གྱི་དུས་ནམ་ཡང་ཡིན་ན་བརྩི་གི་མེད་ཞུ་ཡས་དེ་གཅིག་བྱས། གཉིས་དུས་དེ་ལ་བལྟས་ཡིན་ན་ད་ལྟ་གཉིས་ལྷག་ཡོད་པ་དེ་ཁྲིམས་མཐུན་གྱི་ཐོག་ནས་མེད་པ་ཙང་ཨ་ནི་ང་རང་ཚོ་ད་ལྟ་ང་ཚོ་བོད་ཕྱི་ནང་ལ་ཡོད། ད་ང་རང་ཚོ་རྒྱ་གར་ལུང་པ་ལ་ཡོད་བསྡད་པའི་གི་བོད་རིགས་རེད། ཨ་ནི་འདི་ནང་བཞིན་གཅིག་གི་ས་གནས་མང་པོ་ཅིག་ནས་ཉམས་པ་སླར་གསོ་གི་ངོས་ནས་ཡང་ད་ལྟ་མུ་མཐུད་ནས་ཡང་ང་ཚོ་གནང་དགོས་ཡའི་རྒྱུ་མཚན་དེ་ག་རེ་ཡིན་ཟེར་ན། ཁྲིམས་དཔོན་བཙོན་སྲུང་བ་དེ་ཆེད་དུ་ཡིན། ཨ་ནི་ད་རེས་བཅར་དགོས་པ་དེ་དེ་འདྲ་ཡིན་ལ། དེ་རང་ཡིན་ལགས། ད་གལ་སྲིད་ད་ལྟ་ཁྱེད་རང་རྣམ་པ་གིས་ལས་འགུལ་དེ་སྤེལ་གནང་ནས་གྲོས་ཚོགས་ཀྱི་ངོས་ནས་ད་དམིགས་བསལ་དེའི་སྒང་ལ་ཡང་ལན་འདེབས་རེད། ཡང་ན་ཅིག་ཐག་གཅོད་རོགས་ཅིག་མ་བྱུང་བ་ཡིན་ན་མ་འོངས་པ་ཁྱེད་རང་རྣམ་པ་གི་ལས་འཆར་སྒང་ལ་ཡང་ཅིག་ག་འདྲས་རོགས་ཞུས་ན་ཆ་ལགས་འོང་ལགས། ལགས་འོང་། ཐུགས་རྗེ་གནང་ལགས། འདི་དྲི་བ་དཔེ་མི་སྲིད་ཡག་པོ་ཡོད་འདྲ་བྱུང་སོང་། ལགས་འོང་ལགས། དཔེར་ན་ད་ང་ཚོ་ད་ལྟ་གྲོས་ཆོད་ཨང་39དེ་སྔས་མ་ང་ཚོ་སྤྱི་འཐུས་གསུམ་ཆ་གཉིས་ཀྱིས་བཞག་ཡིན་པ་སོང་ཙང་རེད་བ། དེ་འགྱུར་བ་མ་བཏང་བར་དུ་ལ་ང་ཚོ་ཉམས་པ་སླར་གསོ་གི་ས་གནས་ག་བ་ཡིན་ན་ད་དུང་གི་གྲ་སྒྲིག་ཨང་གསར་གྱི་ཐོག་ནས་ང་ཚོ་མུ་མཐུད་ནས་ཨ་ནི་ང་ཚོ་དེ་མུ་མཐུད་ནས་ཨ་ནི་ང་ཚོ་ཟས་བཅད་ངོ་རྒོལ་དང་ག་རེ་སོགས་པ་ཡིན་ན་རེད་བ། དེ་ཞི་བའི་གི་ཐོག་ནས་ཡ་སྐད་འབོད་ཞུ་ཡས་དེ་ང་ཚོ་དུས་ནམ་ཡང་ཡིན་ན་ཁོ་རང་ཚོ་ཁྲིམས་དཔོན་བཙོན་སྲུང་བ་གསུམ་དེ་མ་ཡོང་བ་བར་དུ་ལ་ཐག་མ་བཅད་པ་བར་དུ་གཅིག། གཉིས་དུས་དེ་ལ་བལྟས་ན་ད་ལྟ་ང་རང་ཚོ་ད་ལྟ་ད་རེས་ཨ་ནི་སྤྱི་ཟླ་གསུམ་པའི་གི་ཚེས་14ཉིན་ཀ་དེ་འདི་སྤྱི་འཐུས་རྣམ་པ་ཚོ་གི་གྲོས་ཆོད་ཨང་39དེ་མཇུག་སྐྱོང་དང་གསལ་པོ་གསལ་རྐྱང་བཟོ་དགོས་ཡས་དང་གཅིག་རེད་བ། ཨ་ནི་བཅའ་ཁྲིམས་འདི་ཨ་ནི་མ་འོངས་པ་འདི་འདྲའི་སྐུ་ངལ་མ་འཕྲད་པའི་ཆེད་དུ་ལ་ཨ་ནི་ད་ལྟ་གི་ཨ་ནི་འདི་མཇུག་སྐྱོང་གནང་རོགས་གནང་ཞུས་གནང་གི་ཡོད་ལགས། དེ་ཡིན་ལགས། ཨ་ནི་གུས་པ་བལ་ཡུལ་ནས་བལ་ཡུལ་ཀཏ་མན་ཌུ་ནས་ཉམས་པ་སླར་གསོའི་ཚབ་ཞུས་ཏེ། ད་ལྟའི་དྷ་རམ་ས་ལ་ལ་ཡོང་དགོས་པའི་དགོས་དོན་གཙོ་བོ་དེ་ག་རེ་ཡིན་ཟེར་ན། སྐབས་16པའི་གྲོས་ཆོད་བཞག་རྒྱུ་གྲོས་ཆོད་ཨང་39དེ་ངེས་པར་དུ་མཇུག་སྐྱོང་ངེས་པར་དུ་མཇུག་སྐྱོང་འདི་གསལ་པོ་དང་གཙང་མ་གཙང་རྐྱང་བྱེད་དགོས་འདུག་ལབ་བྱས་ང་དེ་ཨ་ནི་ཉམས་པ་སླར་གསོའི་སྐུ་ཚབ་བྱས་བྱས་ཨ་ནི་འདི་ཞུ་ཡ་ཡིན་ཞུ། ཉམས་པ་སླར་གསོའི་ཚོགས་གཙོ་ཨ་ནུ་ཐང་བསོད་ནམས་ལགས་དྲ་ལམ་བརྒྱུད་ལས་འགུལ་དེའི་སྐོར་གནས་འདྲི་བྱས་པར། ཉམས་པ་སླར་གསོའི་ངོས་ནས་གི་གངས་སྐྱིད་ཀྱི་རྩེད་ཐང་ནང་ལོགས་ནས་གི་ བཅའ་ཁྲིམས་སྲུང་སྐྱོབ་དང་མང་གཙོ་སྲུང་སྐྱོབ་ཀྱི་ཆེད་དུ་ང་ཚོ་ཞི་བ་གི་ལས་འགུལ་ཅིག་སྤེལ་གྱི་ཡོད་རེད། ལས་འགུལ་སྤེལ་དགོས་པའི་རྒྱུ་མཚན་ག་རེ་ཡིན་ཟེར་བ་ཡིན་ན། ཁྲིམས་ཞིབ་པ་གསུམ་གྱིས་ཁྲིམས་ཁང་ལ་བཙན་འཛུལ་བྱས་ནས་ཀྱི་ད་ད་ལྟ་བར་དུ་ཕལ་ཆེར་ལོ་13་འགྲོ་གི་ཡོད་རེད། ཡིན་པ་ཡིན་ནའང་ད་ད་ལྟ་ཡང་ཁོ་རང་ཚོ་བཙན་འཛུལ་བྱེད་མཚམས་དེ་བཞག་ཐུབ་ཡོད་མ་རེད། མི་སུ་གཅིག་ཡང་ཁོ་རང་ཚོ་བཙན་འཛུལ་བྱེད་མཚམས་དེ་འཇོག་ཐུབ་ཡག་གི་ད་ནུས་པ་མེད་པ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་པ་སོང་ཙང་ད་ང་ཚོ་ཉམས་པ་སླར་གསོ་གི་ངོས་ནས་ཀྱི་སྤྱི་འཐུས་གྲོས་ཚོགས་ལ་ཁྱེད་རང་ཚོས་གཏན་ལ་ཕབ་པ་གི་གྲོས་ཆོད་ཨང་39་པ་དེ་མཇུག་སྐྱོང་བྱེད་རོགས་གནང་ཟེར་ནས་ཀྱི་རེ་བ་ཞུ་ཡ་ཆེད་དུ་ང་ཚོ་ཞི་བ་གི་སྐད་འབོད་བྱ་གི་ཡོད་རེད། སྐད་འབོད་ཞུ་དགོས་ཀྱི་རྩ་བ་གི་དམིགས་ཡུལ་དེ་རེད། གྲོས་ཆོད་ཨང་39་པ་ཟེར་ཡ་དེ་ག་རེ་རེད་ཟེར་བ་ཡིན་ན། སྤྱི་འཐུས་གྲོས་ཚོགས་ཀྱིས་གཏན་ལ་ཕབ་ནས་ཀྱི་གྲོས་ཆོད་བཞག་ནས་ཀྱི་གྲོས་ཆོད་ཨང་39་པ་དེ་བཞག་ནས་ཀྱི་ཁྲིམས་ཞིབ་པ་གསུམ་བཅད་དེ་རྒྱང་ཕུད་བཏང་ཚར་རེད། མར་ཕུད་ཚར་རེད། མར་ཕུད་ཚར་བ་ཡིན་ན་ཡང་ད་ཁོ་རང་ཚོ་དེའི་གཞུག་ལ་རྒན་པ་དང་ཟུར་པ་ཁག་ཅིག་གིས་དང་ཁྲིམས་ཞིབ་པ་ཟུར་པ་ཁག་ཅིག་གིས་རེ་བ་ཞུ་བ་གི་རྒྱུ་མཚན་ལ་བརྟེན་ནས་ཀྱི་ཁོ་རང་ཚོ་ཡར་ཕྱིར་སླེབས་ཡིན་ཟེར་ནས་ཀྱི་ཁོ་རང་ཚོ་ཁྲིམས་མཐུན་ཡིན་པ་སྒྲིག་གི་ཡོད་རེད། ད་དངོས་ཆ་ནས་ཀྱི་སྤྱི་འཐུས་གྲོས་ཚོགས་དང་རྒན་པ་དང་ཟུར་པ་གཉིས་ཀྱི་བསྡུར་བ་ཡིན་ན་རྒན་པ་དང་ཟུར་པ་དེ་ཚོ་རྩ་ཆེན་པོ་མ་རེད་བ། ཁྲིམས་ལུགས་སྒང་ནས་ཀྱི་རྒན་པ་དང་ཟུར་པ་ཟེར་བ་ཡིན་ན་ང་ཚོ་གཅིག་པ་རྐྱང་རེད། ཁོ་རང་ཚོ་ལ་འགན་ཡོད་མ་རེད། ཁྲིམས་ལུགས་གཏན་ལ་ཕབ་མཁན་དང་ཁྲིམས་ལུགས་སྒང་ནས་ཀྱི་ད་དབང་ཚད་ཡོད་ནས་ཁྲིམས་ཞིབ་པ་གསུམ་གྱི་མར་ཕུད་ཐུབ་མཁན་དེ་གྲོས་ཚོགས་ཆགས་བསྡད་ཡོད་རེད། གྲོས་ཚོགས་ཆགས་བསྡད་ཡོད་རེད། དེ་འདྲ་ཡིན་པ་སོང་ཙང་གྲོས་ཚོགས་ཁོ་རང་ཚོས་ད་གཏན་ལ་ཕབ་པ་གི་གྲོས་ཆོད་ཨང་39་པ་དེ་མཇུག་སྐྱོང་བྱེད་རོགས་གནང་། གཙང་མ་བཟོ་རོགས་གནང་ཟེར་ནས་ཀྱི་ད་ང་ཚོ་དེའི་ཆེད་དུ་ལས་འགུལ་སྤེལ་གྱི་ཡོད་རེད། དེ་གཙང་མ་བཟོ་མ་ཐུབ་པ་ཡིན་པ་ཡིན་ན་དེ་ནས་སྤྱིར་བཏང་བཙན་བྱོལ་བོད་གཞུང་ནང་ལ་དང་བོད་པའི་སྤྱི་ཚོགས་ནང་ལ་ཁྲིམས་དང་སྒྲིག་གཞི་གི་དབང་ཆ་ཟེར་ཡ་དེ་མེད་པ་ཆགས་ནས་ཀྱི་གང་ཟག་གི་དབང་ཆ་ཆགས་སོང་ཡོད་རེད། གང་ཟག་དབང་ཆ་ཆགས་སོང་བ་ཡིན་ན་ད་གོང་ནས་ཞུས་པ་ནང་བཞིན་དུ་རྒན་པ་དང་ཟུར་པ་ཁག་ཅིག་ཁོ་རང་ཚོ་ལ་སྐད་བཏང་སོང་ཟེར་ནས་ཀྱི་དེ་ནས་ཁོ་རང་ཚོ་ཡར་ཕྱིར་སླེབས་བསྡད་ཡོད་རེད། རྒན་པ་དང་ཟུར་པ་ཁག་ཅིག་གི་ནུས་པ་དང་རིན་ཐང་གཟི་བརྗིད་དེ་བོད་མི་མང་གི་སྤྱི་འཐུས་ལྷན་ཚོགས་ལས་ཀྱང་རྩ་ཆེན་པོ་དེ་འདྲ་ཞིག་བརྩིས་ནས་ཀྱི་ཁོ་རང་ཚོ་ལ་ཡར་སླེབས་བསྡད་ཡོད་རེད། དེ་འདྲ་ཞིག་སླེབས་པ་ཡིན་ན་ང་ཚོ་བོད་པའི་སྤྱི་ཚོགས་ནི་དངོས་གནས་དྲང་གནས་ཀྱི་ཁྲིམས་དང་སྒྲིག་གཞི་མེད་པ་རུལ་སུངས་ཀྱི་སྤྱི་ཚོགས་ཆགས་བསྡད་ཡོད་རེད། གང་ཟག་དབང་ཆ་ཆགས་བསྡད་ཡོད་རེད། གང་ཟག་དབང་ཆ་ཟེར་བ་ཡིན་ན་གང་ཟག་སུ་ལ་ཤུགས་ཆེན་པོ་ཡིན་པ་ཡིན་ན། སུ་ལ་དབང་བཙན་པོ་ཡོད་པ་ཡིན་ན། སུ་ལ་དབང་ཆ་མཐོན་པོ་ཡོད་པ་ཡིན་ན། སུ་ལ་རྒྱབ་རྩ་བཙན་པོ་ཡིན་པ་ཡིན་ན། ད་དེའི་ག་རེ་བྱེད་གཞི་ཆགས་བསྡད་ཡོད་རེད། དེ་འདྲ་ཞིག་ཆགས་པ་ཡིན་ན་དེ་ནི་ལམ་དང་ལུགས་སྲོལ་དང་ཁྲིམས་དང་སྒྲིག་གཞི་ཟེར་ཡ་དེ་སྤྱིར་བཏང་མེད་པ་ཆགས་ནས་ཀྱི་གང་ཟག་དབང་ཆ་ཅིག་འོག་ཏུ་ཆགས་སོང་ཡོད་རེད། གང་ཟག་དབང་ཆ་འོག་ཏུ་ཆགས་སོང་བ་ཡིན་ན་བོད་མི་མང་གི་འགྲོ་སྟངས་དང་བསྡད་སྟངས་ཚང་མ་འོ་དེ། ད་གང་ཟག་རྒན་པ་ཁག་ཅིག་དང་ཟུར་པ་ཁག་ཅིག་སྐུ་ངོ་ཁག་ཅིག་གི་དགོས་མཁོ་དང་ཁོ་རང་ཚོའི་ཁེ་ཕན་ཆེད་དུ་ད་ལས་ཀ་ལས་མཁན་ཆགས་འགྲོ་རེད། དེ་ཆགས་སོང་བ་ཡིན་ན་ང་ཚོ་བོད་མི་མང་གི་ཁེ་ཕན་དང་བོད་མི་མང་གི་མངོན་འདོད། བོད་མི་མང་གི་དམིགས་ཡུལ་དང་བོད་མི་མང་ལ་བདེ་སྐྱིད་ཡོང་བའི་ཆེད་དུ། འོ་དེ་འདྲ་གི་ད་ལམ་དང་སྒྲིག་གཞི་མེད་པ་ཆགས་སོང་ཡོད་རེད། རྒན་པ་ཁག་ཅིག་གིས་ང་ཚོ་བོད་མི་མང་ལུག་ནང་བཞིན་དུ་བྱས་ནས་གི་བེད་སྤྱོད་བཏང་ནས་འགྲོ་ཐུབ་པ་གི་ལམ་ཁ་ཅིག་ཏུ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་པའི་རྒྱུ་མཚན་ལ་བརྟེན་ནས་གི་ང་ཚོ་ཉམས་པ་སླར་གསོ་གི་ང་ཚོ་བོད་མི་མང་གི་སྤྱི་ཚོགས་ཀྱི་སྒྲིག་གཞི་དེ་དེ་འདྲ་ཅིག་ཡོང་པ་ཡིན་ན་ཡག་པོ་མི་འདུག་དེ་འདྲ་ཅིག་ཡོང་པ་ཡིན་ན་ཕུགས་རྒྱང་རིང་བོ་ལ་ང་ཚོ་བོད་པ་གི་སྤྱི་ཚོགས་ལ་ཕན་གི་མི་འདུག་གནས་སྐབས་ཡིན་པ་ཡིན་ནའང་བོད་མི་མང་མང་པོ་ཞིག་ཅིག་ལ་ཕན་ཐོགས་མི་འདུག་རྒྱབ་རྩ་དང་རྒྱབ་རྟགས་གང་ཡོད་པ་ཡིན་ན། དེའི་ལམ་དང་ལུགས་སྲོལ་བཟོས་ནས་འགྲོ་རྒྱུ་འདུག་འདི་ཁེ་ཕན་ཆེད་དུ་ང་ཚོ་བོད་པ་ཚང་མ་བེད་སྤྱོད་བཏང་གཏོང་གི་འདུག་དེ་འདྲ་ཞིག་བཏང་པ་ཡིན་ན་ང་ཚོ་བོད་པ་ཁོ་རང་ལ་མ་འོངས་པ་རེ་མེད་པ་ཆགས་འགྲོ་གི་འདུག་འོ་དེ་གི་ད་ཁྲིམས་དང་སྒྲིག་གཞི་གཙང་མ་ཅིག་ཡོང་བའི་ཆེད་དུ་གྲོས་ཚོགས་ཡིན་པ་ཡིན་ནའང་རྒན་པ་དང་ཟུར་པ་ཁག་ཅིག་གི་འོག་ལ་མ་འགྲོ་བ་བྱས་ནས་མགོ་སྒུར་ནས་མ་བསྡད་པ་བྱས་ནས་སོ་སོ་གི་གཏན་ལ་ཕབ་པ་གི་གྲོས་ཆོད་དེ་སོ་སོ་གི་མཇུག་སྐྱོང་གནང་རོགས་གནང་། སོ་སོ་གི་གཙང་མ་བཟོ་རོགས་གནང་ཟེར་ནས་གི་ད་ང་ཚོ་ཉམས་པ་སླར་གསོ་གི་དེ་འདྲ་བྱས་ནས་ལས་འགུལ་སྤེལ་གྱི་ཡོད་རེད། སྤེལ་དགོས་ཡག་གི་གནས་ལུགས་ཟེར་ན་མི་འདུག་རྒྱུ་མཚན་ཟེར་ན་མི་འདུག་རྒྱབ་ལྗོངས་དེ་འདྲ་ཅིག་རེད། དེ་འདྲ་ཡིན་པ་སོང་ཙང་ད་ལྟ་གི་ལས་འགུལ་འདི་ལ་བོད་མི་མང་གི་སྤྱི་འཐུས་དེ་ཚོས་སོ་སོ་གི་ངོ་སྤྲོད་འདི་གི་འགན་ཁུར་ནས། འོ་རྒྱབ་སྐྱོར་བྱེད་རོགས་གནང་། སོ་སོ་གི་གྲོས་ཆོད་དེ་མཇུག་སྐྱོང་བྱེད་རོགས་གནང་ཟེར་ནས་རེ་བ་ཞུ་གི་ཡོད། ཐེངས་འདིའི་གྲོས་ཚོགས་ནི་ཉིན་ལྔ་རིང་འཚོགས་ཀྱི་ཡོད་པ་དང་། ཉིན་དང་པོར་བོད་ནང་གི་ཛ་དྲག་གནས་སྟངས་ཐོག་གཞུང་འབྲེལ་གདུང་སེམས་མཉམ་སྐྱེད་ཀྱི་གྲོས་ཆོད་ཐོག་གྲོས་གླེང་བྱས་པ་དང་། གྲོས་ཆོད་དོན་ཚན་བདུན་ཡོད་པ་ནི། མཐོང་། གྲོས་ཆོད་དང་པོ། རྒྱ་ནག་གཞུང་གིས་བཙན་འཛུལ་དྲག་གནོན་གདུག་རྩུབ་འོག་བོད་བསྟན་སྲིད་མི་རིགས་ཆེད་ལུས་སྲོག་ལོངས་སྤྱོད་དང་བཅས་པ་བློས་གཏོང་གནང་བའི་རྒྱལ་གཅེས་དཔའ་བོ་དཔའ་མོ་ཡོངས་ཀྱི་ལྷག་བསམ་དང་སྙིང་སྟོབས་ལ་ཡི་རང་དང་། འཕགས་མཆོག་སྤྱན་རས་གཟིགས་ཀྱི་གདུལ་ཞིང་བོད་གངས་ཅན་ལྗོངས་སུ་སྐྱེས་ཤིང་བོད་བསྟན་སྲིད་ཆེད་རྨད་བྱུང་མཛད་རྗེས་འཇོག་གནང་ཡོང་བའི་སྨོན་འདུན་དང་། ཤུལ་ལུས་ནང་མི་ལྟོས་བཅས་ཡོངས་ལ་ཐུགས་གསོ་ཞུ་རྒྱུ། གཉིས་པ། ཕྱི་ལོ་2021ལོའི་ཁམས་བྲག་འགོ་ཕྱོགས་སུ་དགའ་བདེ་རབ་བརྟན་རྣམ་རྒྱལ་གླིང་དགོན་པའི་ཐུབ་དབང་གི་སྐུ་བརྙན་མཐོ་ཚད་ཧྥུ་ཁྲི་99ཅན་ཞིག་དང་། རྗེ་བཙུན་བྱམས་མ་མགོན་པོའི་སྐུ་བརྙན་ཁྲུ་30ཅན་ཞིག་མ་ཎི་སྟོང་སྐོར་45། དགོན་པའི་སློབ་གྲྭ་བཅས་གཏོར་བཤིག་གཏོང་ཡོད་པ་མ་ཟད། བྲག་འགོ་ཁུལ་གྱི་རྙིང་མ་ཆ་ནང་དགོན་དུ་གུ་རུའི་སྐུ་བརྙན་ཐོག་བརྩེགས་30ཅན་ཞིག་ཀྱང་གཏོར་བཤིག་བཏང་བ་བཅས་ཀྱིས་རྒྱ་གཞུང་གིས་སླར་ཡང་གདུག་རྩུབ་ཅན་གྱི་རིག་གནས་གསར་བརྗེའི་ལས་འགུལ་བསྐྱར་ལོག་བྱེད་བཞིན་པ་དེའི་རིགས་འཕྲལ་དུ་མཚམས་འཇོག་དགོས་པ་དང་། རྒྱལ་སྤྱིའི་ནང་དྲིལ་བསྒྲགས་དང་འབྲེལ་རྒྱ་གཞུང་གི་བྱབས་སྤྱོད་དེ་དག་ཐེར་འདོན་བྱེད་དགོས། གསུམ། པཎ་ཆེན་སྐུ་ཕྲེང་11པ་དགེ་འདུན་ཆོས་ཀྱི་ཉི་མ་རིན་པོ་ཆེ་མཆོག་དང་། རྩོམ་པ་པོ་གྲགས་ཅན་སྒོ་ཤེས་རབ་རྒྱ་མཚོ་སོགས་བོད་ཀྱི་ཆབ་སྲིད་བཙོན་པ་རྣམས་ཀྱི་ཚེ་སྲོག་ལ་འགན་འཁུར་དགོས་པ་མ་ཟད། བཙོན་ནས་གློད་གྲོལ་གྱིས་ཁོང་རྣམ་པའི་འགྲོ་བ་མིའི་གཞི་རྩའི་ཐོབ་ཐང་ལ་ལོངས་སུ་སྤྱོད་བཅུག་དགོས་པ་ནན་སྐུལ་བྱ་རྒྱུ། བཞི་བ། བོད་ནི་ལོ་རྒྱུས་གནས་བབ་ཐོག་ནས་རྒྱ་ནག་གི་ཆ་ཤས་ནམ་ཡང་མིན་ནའང་། ད་ལྟའི་ཆར་བོད་རྒྱའི་དཀའ་རྙོག་སེལ་བའི་ལྡེ་མིག་ལྟ་བུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་བཞེད་བཞིན་བོད་རྒྱ་གཉིས་ཕན་དབུ་མའི་ལམ་གྱི་སྲིད་བྱུས་ལག་བསྟར་བྱས་ཏེ། བོད་རྒྱ་འབྲེལ་མོལ་གྱིས་ཞི་འགྲིག་ཡོང་ཐབས་བྱ་དགོས། ལྔ་པ། བོད་ཀྱི་ཆོས་དང་རིག་གཞུང་སྐད་ཡིག་རྣམས་ལོ་ངོ་སྟོང་ཕྲག་མང་པོའི་རིང་བོད་མི་རྣམས་ཀྱི་ངོ་བོ་མཚོན་ཐུབ་པའི་གཅེས་ནོར་རིན་ཐང་བྲལ་བ་ཞེ་གཅིག་ཆགས་ཡོད། རྒྱ་གཞུང་ནས་དེ་དག་ལ་གུས་བརྩི་དང་རིན་ཐང་ངོས་འཛིན་གྱི་སློབ་ཁྲིད་ལས་གཞི་རྒྱ་ཆེ་བསྐྱེད་དང་། ནང་ཆོས་ཀྱི་ལམ་སྲོལ་རྣམས་ཆབ་སྲིད་ཀྱི་སྲེད་ལེན་མེད་པར་གནས་བབ་བྱ་དགོས། གལ་སྲིད་རྒྱ་ནག་གཞུང་ནས་མུ་མཐུད་དེ་དག་ལ་རྩིས་མེད་རྡོག་རོལ་བཏང་ཚེ། ཁ་བྲལ་རིང་ལུགས་ཀྱི་བྱབས་སྤྱོད་ངོ་མ་ནི་རྒྱ་ནག་གཞུང་རང་ཉིད་ཀྱི་དབང་འཛིན་རྣམས་ཀྱིས་སྤེལ་བར་ངོས་འཛིན་བྱ་རྒྱུ། དྲུག་པ། བོད་རང་བཙན་ཤོར་བ་ནས་བཟུང་རྒྱ་ནག་གཞུང་གི་བཙན་གནོན་འོག་གཞིས་བཞུགས་བོད་མི་རྣམས་ནི་དམྱལ་བ་མི་ཡུལ་དུ་ཕོག་པ་ལྟ་བུའི་སྡུག་སྦྱོང་མནར་གཅོད་ཁྲོད་གནས་བཞིན་ཡོད་ནའང་། བོད་མི་རིགས་ཀྱི་སྙིང་སྟོབས་དང་ཆོད་སེམས་ལ་རྒྱ་སོགས་ལ་འགྱུར་བ་མེད་པའི་རང་བཞིན་ལ། རང་རེའི་བཙན་བྱོལ་བོད་མི་རྣམས་ཀྱིས་མིག་དཔེ་བླངས་ཏེ། བོད་དོན་བདེན་མཐའ་གསལ་ཐབས་དང་། གཞིས་བྱེས་མཉམ་འཛོམས་ཡོང་ཆེད་འབད་བརྩོན་ལྷོད་མེད་བྱ་དགོས། བདུན་པ། རྒྱ་གར་གཞུང་མང་གཉིས་ཀྱིས་བོད་མི་བཙན་བྱོལ་བ་རྣམས་ལ་གཞལ་དུ་མེད་པའི་བཀའ་དྲིན་བསྐྱངས་པར་ཐུགས་རྗེ་ཆེ་ཞུ་རྒྱུ་དང་། དེ་བཞིན་རྒྱལ་སྤྱིའི་ནང་གཞུང་དང་གྲོས་ཚོགས། གཞུང་འབྲེལ་མ་ཡིན་པའི་ཚོགས་པ། མི་སྒེར་བཅས། ལྷག་པར་དུ་ཨ་རིའི་གཞུང་དང་གྲོས་ཚོགས་གཙོས་རྒྱལ་ཁབ་མང་པོས་བོད་དོན་དང་འབྲེལ་བའི་ཁྲིམས་ཡིག་དང་གྲོས་ཆོད་རིམ་པ་གཏན་འབེབས་ཀྱིས་བོད་མིའི་བདེན་དོན་འཐབ་རྩོད་ལ་རྒྱབ་སྐྱོར་སྔར་ལྷག་གནང་དང་གནང་བཞིན་པ་བཀའ་དྲིན་བླ་མེད་དུ་ཆེ་ཞུ་རྒྱུ་བཅས། སྤྱི་མོས་སམ་མང་མོས་གྲོས་ཆོད་དུ་བོད་མི་མང་སྤྱི་འཐུས་ལྷན་ཚོགས་ནས་ཕྱི་ལོ་2022ཀྱི་ཟླ་བ་3པའི་ཚེས་14ལ།